ཡ་རྒྱ་ཆེ་བའི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། དེ་ནས་དེ་རིང་ང་ཚོ་ཨ་རོ་བོད་པ་ཚང་གི་གཙོ་བོ་ནང་གི་གཙོ་བོ་འགན་ཁུར་གྱི་མི་སྣ་ཐམས་ཅད་ཉི་ཧྲི་གྲོང་ཁྱེར་ལ་སྤྲོ་པོ་འདྲ་བས་ན་བསྡད་དུ་ཡོད། དེ་ནས་བུ་ཆུང་། ཡ་རྒྱ་ཆེ་བའི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། དེ་ནས་དེ་རིང་ང་ཚོ་ཨ་རོ་བོད་པ་ཚང་གི་གཙོ་བོ་ནང་གི་གཙོ་བོ་འགན་ཁུར་གྱི་མི་སྣ་ཐམས་ཅད་ཉི་ཧྲི་གྲོང་ཁྱེར་ལ་སྤྲོ་པོ་འདྲ་བས་ན་བསྡད་དུ་ཡོད། དེ་ནས་བུ་ཆུང་རྒོད་པོ་ཁ་གང་རེད་ས་མཐོང་། རྒྱ་ཁོག་དེ་ཁ་གང་རེད་ས་ཟ་དོ་བས་ཡོང་དུས་དེ་ནས་དེ་སྔ་ད་འགྲོ་ས་འདུག་ས་དེ་ཚོ་ང་དྲན་ཡོང་གི་ད་གྲོགས་པོ་ཚོ། དེ་ཡིན་དུས་ཁྱོད་ཚོ་གི་དོ་ད་ཁྱེད་ང་རང་ཉིད་ལ་མཚོན་ན་ཁྱེད་རྣམ་པ་ལ་ཞབས་ཕྱི་སྒྲུབ་ས་ཉིད་ཀྱི་འདི་ཧ་ཅང་དཔེ་མི་སྲིད་པ་ང་རང་ཉིད་ཀྱི་མི་ཚེ་གི་བརྒྱུད་རིམ་ཐོག་ནས་ཁྱེད་ཆེས་གཟི་བརྗིད་ཆེ་ཤོས་དེ་ཡིན་བསམ་གི་ཡོད། དེ་ནང་བཞིན་ང་ཚོ་ཨ་རོ་བོད་པ་ཚང་གི་མ་འོངས་པ་ལ་ཁྱེད་རྣམ་པ་ལ་ཞབས་ཕྱི་སྒྲུབ་ཐུབ་པའི་དེ་སྔ་ལས་ལྷག་སུ་སྒྲུབ་ཐུབ་པའི་རེ་བ་དང་དེ་ཚོ་ཆེན་པོ་ཡོད། དེ་ནས་ང་རང་ཉིད་ལ་མཚོན་ན། མི་མང་པོ་གིས་ཟེར་དུས་ཕོ་གསར་རྫིག་པོ་འདྲ་ད་རྫོགས་ད་ཕོ་གསར་རྫིག་པོ་འདྲ་ཡོང་ནི་མ་རེད་ང་། ཁ་ཤས་ཀྱིས་ཟེར་དུས་ཕོ་གསར་སྙིང་རྗེ་པོ་འདྲ་ད་ཟེར་གི་འདུག་ཕོ་གསར་སྙིང་རྗེ་པོ་དེ་འདྲ་ཡང་ཡོང་ནི་མ་རེད། ཡོད་ན་ཡང་ང་ལ་ཡོད་དོ་དེ་ཆི་རེད་ཟེར་ན། ཀི་པི་ན་ཟེར་འོང་འདུག་ལ་རེད། དེ་ཡིན་དུས་ཁྱོད་ཚོ་གི་ནི་རེད་ད། དེ་ཡིན་དུས་ང་རང་ཉིད་ཀྱིས་ཁྱེད་རྣམ་པ་ལ་གླུ་དབྱངས་ཐུང་ཐུང་ཅིག་འབུལ་དྲན་གི་ད། དེ་ནས་གླུ་དེ་འདྲ་ཡིན་ན་འབུལ་ལས་རྒྱུ་མཚན་དེ་ཆི་ཡིན་ཟེར་ན་ཁྱེད་རྣམ་པ་དུས་རྒྱུན་དུ་ང་རང་ཉིད་ཀྱི་གྲོགས་པོ་གི་བརྩེ་བ་འདྲ་བཞག་བསྡད་གི་ཡོད། ཁྱེད་རྣམ་པ་ཡང་གི་ང་ལ་གྲོགས་པོ་པད་མ་དབང་ཆེན་འདྲ་ཟེར་ལེ་རེད། དེ་ཡིན་དུས་ངས་ཁྱེད་རྣམ་པ་ལ་གྲོགས་པོ་ལགས་ཟེར་བའི་གླུ་ཞིག་འབུལ་རོགས་ཀྱི་ཡིན་གྲོགས་པོ་ཚོ། གྲོགས་པོ་ལགས་དང་གྲོགས་པོ་ལགས། ཁྱེད་ཀྱི་སྐབས་ན་ར་རྒྱ་བློན་པོ་སུ་ཡ་ལ་འཇའ་འཇའ་མེད་པའི་མོ་ལ། དེ་རིང་བཀྲ་ཤིས་ཆུང་འདི་དང་པོ་ལ་འབུལ། མཉམ་ཕུལ་ཧོ། ཡ། གྲོགས་པོ་ལགས་དེ་གྲོགས་པོ་ལགས། ཁྱེད་ཀྱི་སོ་ གྲོགས་པོ་ལགས་དེ་གྲོགས་པོ་ལགས། ཁྱེད་ཀྱི་སོ་ན་ར་རྒྱ་བློན་པོ་ས་ཡ་ལ་རྒྱ་རྒྱ་མེད་པའི་མོ་ལ། དེ་རིང་བཀྲ་ཤིས་ཆོས་འདི་གསུང་པ་ལ་འབུལ། ཡང་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པ་ཚོ། དེ་ནས་དེ་རིང་ང་ཚོ་ཨ་རོ་བོད་པ་ཚང་ཉིང་ཁྲི་གྲོང་ཁྱེར་ལ་དགའ་དགའ་འདྲ་བྱས་ནས་བསྡད་ཡོད། དེ་ནས་ང་ཚོ་སེམས་པ་དགའ་མོ་འདྲ་རེད་སོང་ང་། དེ་ནས་ཁྱེད་རྣམ་པ་ལ་ཡང་ང་ཚོ་ཨ་རོ་བོད་པ་ཚང་གི་ད་གཙོ་བོ་ནང་གི་གཙོ་བོ་མི་སྣ། བྱང་ཐང་གི་ཕོ་གསར་སྐྱིད་སང་གིས་ཁྱེད་རྣམ་པ་ལ་གླུ་ཅིག་ལེན་ཡོང་ནས་རྫོགས་ད་ཚང་མ་གི་དེ་ནས་རྣ་ཤོག་དེ་ཧྲུབ་ཧྲུབ་བྱེད་དུ་མེད་ཆེ་ཆེ་བྱེད་དུ་ནི་དེ་ནས་ཙའི་ཉིན་ཤོར་ཤ་ཉེ་དགའ་དགའ་ཚོ་ཡ་ཚང་མ་གི་དགའ་ཚོར་ཞུ་ར། ད་ང་ཚོ་ཕ་ཡུལ་བྱང་ཐང་ལ་ད་འོ་ལི་དེ་ད་འབྲོག་གླུ་རེད། འབྲོག་པ་གི་འབྲོག་གླུ། བུ་ཆུང་རྒོད་པོ་དེ་ཕར་གཏོང་ནས་ལ་བྱེད་དུ་ནི། ད་ནོར་ནག་ཅང་ཇོ་ལེ་ད་གླུ་འོ་ལི་རིགས་ད་འདོ་བ་ལོག་ཡང་ཁར་རྫ་ཁ་ཡེ་ནང་ཨ་ངོ་ཏི་ཀར་ས་དུ་མོ་དེ་ཡི་ཇོ་ལེ་འོ་ལི་རིགས་ད་ནོར་ནག་ཅང་དེ་མེད་ཙེ་ཅ་རེ་ཙེ་ཡང་ཨ། ཁོ་ནོ་ལ་ན་ཅ། ཛ་ལ་ག་དའོ། ང་ལ་ནོ་ཛ་ད་ཅི་ལོ་ཀི་ཛི་ད། ཡ་གྲོགས་པོ་ལྕམ་མོ་བཀྲ་ཤིས་བདེ་ལེགས་ཨ། ཡ་བཀྲ་ཤིས་བདེ་ལེགས། ཁ་ཐོག་ཆེ་ཙང་ཡོད་ལེ་ད་རེ། ཅོ་དར་མ་ཁ་ཏི་ཆ་ཆ་ད་རེ། ཡ་སོ་ཧ་ལ་ཡེ། ཕོ་ལ་སོ་དགྲ་ལ་སོ་ཅང་ཐ་ཕོ་ས། མེ་ཕོ་མོ་སེམས་ཀྱི་དགའ་ས་ད་རེ། དེ་ཤ་ལ་མེ་ཁེ་ད་ས་ད་རེ། མེ་ཕོ་མོ་སེམས་ཀྱི་དགའ་ས་ད་རེ། དེ་ཤ་ལ་མེ་ཁེ་ད་ས་རེ། གྲོགས་པོ་ལགས་དང་གྲོགས་པོ་ལགས། ཁྱེད་ཀྱི་སྐབས་ན་ར་རྒྱ་བློན་པོ་སུ། ཡང་ལ་འཇའ་འགྱུར་མེད་པའི་མོ་ལ། དེ་རིང་བཀྲ་ཤིས་ཆུང་འདི་དང་པོ་ལ་འབུལ། མཉམ་ཕེབས་ཧོ། གྲོགས་པོ་ལགས་ནི་གྲོགས་པོ་ལགས། ཁྱེད་ཀྱི་སྐབས་ན་ཡོད་ངོ་ས་ཡ་ལ་འཇའ་འགྱུར་མེད་པའི་མོ་ལ། དེ་རིང་བཀྲ་ཤིས་ཆུང་འདི་དང་པོ་ལ་འབུལ། གྲོགས་པོ་ལགས་ཀྱི་གྲོགས་པོ་ལགས། ཁྱེད་ཀྱི་ཐུགས་ནི་རྒྱ་བློན་པོ་ས་ཡ་འགྱུར་མེད་མོ་ལ། དེ་རིང་བཀྲ་ཤིས་ཆུང་འདི་དང་པོ་ལ་འབུལ། ངོ་མ་ཡི་གེ་སྟོང་གི་རྫ་རྔ་མཛའ་བརྩེའི་གླུ་དང་བསྡེབས་ནས་གངས་ཅན་ཡུལ་ལ་ཕུལ་ཡོད། རིགས་ཀྱི་འདུ་ཤེས་ཟེར་བ་ཆོལ་གསུམ་སེམས་ལ་ཡོད། དེ་རིང་ཡིན་གྱི་ན་ང་ཅག་གི་འདི་ལྟ་བུའི་གི་ས་ཆ་སྐྱིད་པོ་ཟིག་སྐྱེ་ཡི་སྟེང་ནས་ཨ་རོ་བོད་པའི་སྤུན་ཟླ་ཚང་མ་འདི་ན་ལྷན་དུ་འཛོམས་རྒྱུ་ལ། ངས་སེམས་གཏིང་ནས་གླུ་དབྱངས་ཟིག་གི་མཆོད་པ་འབུལ་གྱི་ཡིན། དེ་ནས་ཚང་མ་དགའ་དགའ་སྤྲོ་སྤྲོ་ཡོང་བའི་བཀྲ་ཤིས་སྨོན་ལམ་ཞིག་གི་ཚུལ་དུ་འབུལ་བ་ཡིན། བཀའ་དྲིན་ཆེ། ཧ་ལ་ཡ། ཞིག་ང་ཁྱིམ་ཁ་བའི་ཕ་གི་ཉལ་ངང་གི། དེ་ཡིན་དུས་ད་དེ་རིང་ང་གཉིས་མ་གི་གི་ཆུ་རའི་འགྲོ་བ་མ་དེ་ནས་ཡིན་དུས། བུ་ཆོ་དགུ་པོ་ཞག་ལྟར་རྒྱང་དང་ང་གི་བཀྲ་ཤིས་པའི་ལ་ཡོད་ཁ་ཆེ་འབོ་མ་ནི་ཕ་གི། ཁྱོ་རང་འཐུང་ཆོག་མོ། ཨ་ཡོ་དོ་ངས་ཆོལ་ཀྱང་འོང་ད་ཆོག་མ། ཡ་ཡ་ཡ། ང་ཐུར་ཚ། ཡ། ཨ་ཙ་ཁ་ཕོར་ཅི་ས། ཡ་ངས་ཁ་ཡོང་ཡ། ཐུ། ཡ། ཡ་ཨ་བི། ཕ་མ་བརྩེ་བའི་སྡོང་པོ་རེད། བུ་ང་རང་སྡོང་གི་ཤེས་ཆུང་ཡིན། ངའི་བརྩེ་བའི་སྡོང་པོ་འགྱུར་སོང་ན་ཡེ། ང་མགོན་མེད་ཤེས་ཆུང་གང་དུ་ལ་འགྲོ་ཡེ། ཡ་ཕ་གི་བཀྲ་ཤིས་བདེ་ལེགས། ད་དེ་རིང་མ་རོ་མ་ཞབས་པ་བྱ་དོ། དེ་ནས་ཁྱེད་རྣམ་པ་ལ་ཡང་ང་ཚོ་ཨ་རོ་བོད་པ་ཚང་གི་ད་གཙོ་བོ་ནང་གི་གཙོ་བོ་མི་སྣ། ཞང་ཐང་གི་ཕོ་གསར་སྐྱིད་སང་གི་ཁྱེད་རྣམ་པ་ལ་གླུ་ཅིག་ལེན་ཡོང་ནས་རྫོགས་ད་ཚང་མ་གི་དེ་ནས་རྣ་ཤོག་དེ་ཧྲུབ་ཧྲུབ་ཅིག་དང་མེ་ཆེ་ཆེ་ཅིག་དང་ནས་དེ་ནས་ཙའི་ཉིན་ཤོར་ར་ཤ་ཉེ་དགའ་དགའ་སོ་ཡ། ཚང་མ་གི་དགའ་ཚོར་ཞུ་ར། ད་ང་ཚོ། གྲོགས་པོ་དགའ་དགའ་སོ་དེ་ནི། ཨོ་ཡ་སོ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 ། དེ་རིང་ཤ་ད་རྒྱ་ཁོང་འདྲ་ས། སྦ་ར་འདྲ་མཐོང་ནོ་འདི་ཡོད། དེ་ནི་ཆང་དང་པོ་དེ་དྲིན་ཆེན་ཕ་མ་ལ་འབུལ། ཆང་གཉིས་པ་དེ་རྩ་བའི་བླ་མ་ལ་འབུལ། ཆང་གསུམ་པ་དེ་དགེ་རྒན་ལ་འབུལ། ཆང་བཞི་པ་དེ་ཁོང་མདོ་དབུས་ཁམས་གསུམ་གྱི་གྲོགས་པོ་རྣམ་པ་ལ་འབུལ། ཆང་ལྔ་པ་དེ་ངའི་ཨ་རོ་བོད་པ་ཚང་གི་གྲོགས་པོ་ཚང་མ་ལ་འབུལ་རྫོགས་ནི་ར་ད་ཆང་དེ་ན་ཚེ་གོ་ནི་ཨ། ད་ན་ལོག་ཞུ་ཨ་ཧོ་དེ་རེད། ས་ཁ། རེད་སྙིང་ཐང་དེ་ཆི་དེ། ཨོ་ཡ་སོ་སོ། སོ་སོ་སོ། ཁ་བ་གངས་ཅན་ལྗོངས་ཀྱི་སྤུན་ཟླ་རྣམ་པ་ཚོ་དེ་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་ཆུང་རྒོད་པོ་དེ་ད་ལོ། ཧའི་ཙའི་མཐོང་གོ་ལེ་རིགས་ཀྱི་ང་། 想把看看是有，等一下啊。 ཁར་ད་ཤི་ཤི། རྡོ་ཤུ་རུ་བའི་རྫོང་ན་ར་བུ་ཆུང་རྒོད་པོ་དེ་ཁྱེད་རང་འུ་ལ་ཅི་མི་ཤེས་སི་ཆུང་གཉིས་ལེན་ན་ར་བུ་ཆུང་རྒོད་པོ་དེ་ང་ཚོ་ཡིན་མི་གོ་ཆ་རེད། ང་རྒན་ལུས་ལ་མ་ཙམ། ཨ། ལུས་ལ་མ་ཙམ། ཆ་རེད་སོང་ན་ལུས་ལ་མེད་རེད། གཞན་ལུས་ཨེ། ང་ལ་ཁ་པར་རྒྱག་དགོས་ལ་ར། ས་ཁ་ཕུ། དོན་ཡིན་ཀུང་སི་ས་རེད་ད་ཆུ་ལུང་ལ་མེད་ལ་བིན་དུ་མ། ཨ། ཙི་དྲ་མ་ཤི་མ་རེད་གི། སོ་ཁ་པར་འདྲ་ཁ་ཞུ་ངས་ཁ་པར་རྒྱག་ལ་སི་ལ་སི། ལམ་སང་ཐག་གཅོད་བཟོ་དགོས་ལ་མི་སི་ཨ། ཨ། ཆ་ཚང་དེ་ལ་ཅི་ཡེ། ཁ་རེ། ཨ་བ་ལ་མགོ། ངའི་སེམས་སུ་ཁྲ་ཁྲ་དེ་ཁ་རེ། དེ་ཀ་འདི་དེ་ལྟ་ན་ར་མགྱོགས་པོ་མགྱོགས་པོ་དེ་ཡོང་རུང་ར། དེ་གོ་དགོང་མོ། བུ་ཆུང་རྒོད་པོ་ཤ་སྟག་རྒྱག་ཉལ་ཕུད་འདུག་ཨོ། དེ་རེད། ཁ་རེ་ཨ་བ་ལ་མགོ། མགྱོགས། བ། སུ་སུ་སུ་སུ། ཨེར་ཁ་ཕི་ནི་བལྟས་ནོ་བྲོ་བ་ཅི་ཨ།